ཨོ་ཡ། ཨོ། ཏེས་གོ་ཨ། སྐར་མ་གཅིག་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 ཨོ་ཡ། ད་ང་ཚོ་འདི་སློབ་ཚན་འགོ་བཙུགས་ཀྱི་ཡིན་ད། གོ་ཚེ་སོ་ཨ། ད་སྤུ་གུ་གཅིག་སླེབས་མི་འདུག་སྤུ་གུ་གཅིག་ང་ཚོ་ད་སྒུག་བསྡད་ཀྱི་མིན་ད། དུས་ཚོད་ཟིན་ཚར་སོང་ཨ། བསྟན་འཛིན་ལེགས་ལྡན་བྱས། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། ལགས་ལགས། ད་ཏིང་ཀ་བུ་མོ་ཚོ་གཅིག་བྱིན་བསྡད་འདུག་ལོ། ངས་ཏིང་ཀ་བུ་མོ་གཅིག་བྱིན་བསྡད་འདུག་ལེགས་འདུག་ཨ་ལེ་ཡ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 ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཨ། གོ་ཚོད་སོང་ཨ། ཨོ་ཡ། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་ཡིན་ད། སློབ་ཚན་དེ་རིང་ང་ཚོ་ཡ་བཏགས་ར་བཏགས་ལ་བཏགས་འདི་ཚོ་ཚང་མ་འགོ་བཙུགས་ཡ་རེད་ད། རང་ཚོ་མཐོང་གི་འདུག་མཐོང་གི་མི་འདུག་ད། ཡ། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱི་འདུག་དེ་ཚོ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཨོ་ལགས་སོ། ད་ཡི་གེ་མཐོང་གི་ཡོད་ན་ད་ང་ཚོ་དེ་རིང་འདི་ནས་འགོ་བཙུགས་ཀྱི་ཡིན་ད། དང་པོ། དང་པོ་རྒན་ལགས་ཀྱིས་སྔོན་ལ་ཐེངས་མ་ཁ་ཤས་ཅིག་ཀློག་དེ་རྗེས་ང་ཚོ་རིམ་པས་རིམ་པས་ཀློག་ཡིན་ད། ཨོ་ཡ། ཚང་མས་མཐོང་གི་འདུག་ཨ། ཚང་མ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་ལགས་སོ། ད་དེ། ཡ། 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 བའོ་ཏ་ག་ས་བཏགས། བའོ་ཏ་ག་ས། ས་བཏགས། ཨོ། བའོ་ད་ཞབས་ཀྱུ་དུ་ན་བདུན། བའོ་ད་ཞབས་ཀྱུ་དུ་ན་བདུན། ཨོ་ད་དེ་ཡ་བཏགས་བདུན། ཡ་བཏགས་བདུན། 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 ཨོ་ཡ་བཏགས་བདུན་ལབ་ན་འདི་ཚོ་གི་མིང་ལ་ག་ལབ་རེད། ཡ་བཏགས་བདུན་ལབ་དགོས་རེད་ད། གོ་ཚོད་སོང་ཨ། ཡ་བཏགས་བདུན། ཡ་བཏགས་བདུན། ཨོ་ཡ། ད་ཡག་པོ་བྱས་ནས་ཉན་ཨ། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། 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 ཨོ་མགོ་ནས་གཅིག་ཀློག་ཡིན་ད། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། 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 ཨོ་དེ་འདུག་ཨ། དེ་འོག་ལ་འདུག་ཨ། འོག་དེ་ཚོ་ཚང་མ་ཡ་བཏགས་རེད་ད། ཡ་བཏགས་ཡ་བཏགས་ཡ་བཏགས་ཡ་བཏགས། དེ་ཚོ་ཚང་མའི་མིང་ལ་ག་རེ་ལབ་རེད། ཡ་བཏགས་ལབ་རེད། ཡ་བཏགས། བྱས་ཙང་ཀ་ལ་ཡ་བཏགས་ཡོད་ན་ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ་ལབ་ད། ཀ་ཡ་བཏགས་ཀྱ་ཀློག་ཨ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ། དེ་ཚོ་གསུམ་ཏོག་ཙམ་འདྲ་བོ་ཡོད་རེད་ད། དེ་ཚོ་གསུམ་ཏོག་ཙམ་འདྲ་བོ་ཡོད་རེད་ད། ལྟ་བ་འདི་ག་རེ། པ་ཡ་བཏགས་པྱ། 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 པྱ། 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 པ་ཡ་བཏགས་པྱ། པ་ཡ་བཏགས་པྱ། པྱ། འདི་ག་རེ། ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། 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 ཨོ། ད་རྒན་ལགས་ཀྱིས་འགོ་ནས་གཅིག་ཀློག་གི་ཡིན་ད། ཡག་པོ་བྱས་ནས་ཀློག་གི་ཡིན་ད། དེའི་རྗེས་ལ་རང་ཚོ་ཀློག་ཡ་ཡིན་ད། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། གྱ། པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། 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 མ་ཡ་བཏགས། ཨོ་ཁེ། ད་ལྟ་བ། ད་ང་དང་པོ་འདི་ལ་འདི་ཀློག་བཅུག་གི་ཡིན་ད། དང་པོ་བསྟན་འཛིན་སེང་གེ་ཡིན་ད། དང་པོ་བསྟན་འཛིན་སེང་གེ། ཡ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། གཞན་པ་ཚང་མ་ཁ་པར་བཀག་ཡ། ཨོ། གཞན་པ་ཚང་མ་ཁ་པར་བཀག་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་སེང་གེ་ཡག་པོ་ཤེས་སོང་ངས། ཡག་པོ་ཤེས་སོང་། ཨོ་ཡ། ད་ཁྱེད་མ་རང་ཏོག་ཙམ་ཤེས་སོང་ན་ཀློག་ཨ། དེ་ཏོག་ཙམ་ཤེས་རྒྱུ་དེ་ཀློག་ཡ་ད། བསྟན་འཛིན་སེང་གེ། ཨོ་ཡ། ཏོག་ཙམ་སྒུག་ཨ། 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 ཨོ་འདི་ཀློག་ད། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ལབ་ད། ཀ་ཡ་བཏགས། ཀ་ཡ་བཏགས། ཀྱ། ཀྱ། ཀ་ཡ་བཏགས་ཀྱ། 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 ཀྱ། ཀྱ། ཨོ་འདི་ཀྱ་ལབ་ད། འགོ་ནས་འགོ་ནས་ལབ་ད། ཡག་པོ་ལབ་སོང་། ཀྱ། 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 ཀ་ཡ་བཏགས་ཀྱ། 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 ཨོ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་ཡག་པོ་འདི། ཁ་ཡག་སྐད་ཆེན་པོ་རྒྱག་དགོས་ད། ཁ་ཆེན་པོ་གདངས་དགོས་ད། ཀ་ཡ་བཏགས་ཀྱ་ལབ་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། འདི་ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་པ་པ། པ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་ཡ་བཏགས། ཡ་བཏགས་ལབ་ད། ཡ་བཏགས། པ་ཡ་བཏགས་པྱ། འོ་འདི་པ་ཡ་བཏགས་པྱ། དཔེ་ཡག་པོ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། གུཌ། དཔེ་ཡག་པོ་ཀློག་ད་འདི་ཕ་རེད་ད། འདི་ཕ་རེད་འདུག་ཨ། ཕ་ཡ་བཏགས་ལབ་ད། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། གུཌ། དཔེ་ཡག་པོ། འདི་བ་རེད་འདུག་ཨ། བ། བ་ཡ་བཏགས་ལབ་ད། བ་ཡ་བཏགས། བ་ཡ་བཏགས། བྱ། བྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། དཔེ་ཡག་པོ། དཔེ་ཡག་པོ། ད་འདི་མ་རེད་འདུག་ཨ། མ། མ་ཡ་བཏགས། མ་ཡ་བཏགས་མྱ། མྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཡ། དཔེ་ཡག་པོ་ཀློག་སོང་། འགོ་ནས་བསྟན་འཛིན་སེང་གེ་འགོ་ནས་གཅིག་ཡིན་ད། བསྟན་འཛིན་སེང་གེ་ཡག་པོ་ཀློག་མ་ཚར་བར་དུ་ང་གཞན་པ་ཀློག་བཅུག་གི་མིན་ད། དང་པོ་བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཤེས་པ་བྱེད་ད། དེ་རིང་ཀ་ལབ་ད། དེ་ཀ། ཀ། ཡ་བཏགས། ཡ་བཏགས། ཀ་ཡ་བཏགས། ཀ་ཡ་བཏགས། ཀྱ། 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 ཨོ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། དཔེ་ཡག་དཔེ་ཡག་པོ། སྐད་ཆེན་པོ་ལབ་པ། རང་དཔེ་ཡག་པོ་ཀློག་གི་འདུག་ཀ་ཡ་བཏགས། ཀ་ཡ་བཏགས་ཀྱ། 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 དཔེ་ཡག་པོ། ད་ག་རང་རེད། ཀ་ཡ་བཏགས་ཀྱ། ད་དེ་ཡིན་ད་ཁ། ཁ། ཁ་ཡ་བཏགས། ཁ་ཡ་བཏགས། ཁྱ། ཁྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ག་ལ་དེ་ག་རེད་དོ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ལ་བཏགས་ག། ག། ཡ་བཏགས། ཡ་བཏགས། ག་ཡ་བཏགས། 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 གྱ། གྱ། པ་ཡ་བཏགས། པ་ཡ་བཏགས། པྱ། པྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས། ཕ་ཡ་བཏགས། ཕྱ། ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས། བ་ཡ་བཏགས། བྱ། བྱ། མ་ཡ་བཏགས། མ་ཡ་བཏགས། མྱ། མྱ། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ལས་ཀློག་ཤོག་ཨ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ག་ལ་བཏགས་ག། ག། ག། འདི་ཀ་འདི་ཀ་འདི་རེད་བ། དེ་འདི་ག་ལ་བཏགས་ག། ཀ་ཡ་བཏགས་ཀྱ། ཨོ། ཀ་ཡ་བཏགས་ཀྱ་འདི་རེད། ཀ་ཡ་བཏགས་ཀྱ་འདི་རེད་དོ། ད་འདི་ག་ལ་བཏགས་ག། ཀ་ཁ་ག་དེ་ག་རེད་དོ། ག། ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཨོ་ཡ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ་པ་པ་དེ་པ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བ་བ་འདི་བ་རེད་བ། འདི་བ་ཡ་བཏགས་བྱ། བ་ཡ་བཏགས་བྱ། འདི་མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཡ། བསྟན་འཛིན་སེང་གེ། ཨོ་བསྟན་འཛིན་སེང་གེ་ཡག་པོ་ཀློག་སོང་། ད་དུང་བསྟན་འཛིན་སེང་གེ་མགོ་ནས་ང་ཀློག་བཅུག་གི་ཡིན་ད། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཉན་ཨ། གོ་ཚོད་སོང་ཨ། རང་གི་རོགས་པ་དེ་ཚོས་ཀྱིས་ཀློག་གི་རེད་བ། ཡག་པོ་བྱས་ནས་ཉན་ཡིན་ད། དེའི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། ཨོ་བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་རྗེས་ལ་ནི་ང་ཚོ་བང་སྒྲིག་ནས་བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན་ཅིག་རྟག་པར་ཅིག་ཟ་བསྡད་ཀྱི་འདུག་ད། ཁ་ནང་ལ་ག་རེ་ཡོད་དེ་མར་སྟོན། ཁ་ནང་ལ་ག་རེ་ཡོད། ཨོ། ཨོ་ཁ་ནང་ལ་གང་ཡང་ཡོད་མ་རེད། མེད་ཡོད་མ་རེད། ཡ་ཡ་ད་ཡག་པོ་བྱས་ནས་ཀློག་ཨ། གོ་ཚོད་སོང་ཨ། ཨ་ཡ་བསྟན་འཛིན་ལེགས་ལྡན་འདི་ཀློག་ཡིན་ད། འདི་ཀློག་ད། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། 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 ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཁ་ཁ་ལ་བཏགས་ཁ། ཁ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། དེ། ཁ། ཀ་ཡ་བཏགས་ཀྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། དེ། པ་ཡ་བཏགས་པྱ། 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 ཨོ་དེ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། དེ་ཕ་རེད་དོ། དེ་ཕ་ཕ་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཨོ་འདི་ག་རེ་འདུག་བ་ཡ་བཏགས་བྱ། ཨོ་དཔེ་ཡག་པོ། བ་ཡ་བཏགས་བྱ། དེ། མ་ཡ་བཏགས་མྱ། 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 ཡ་ད་ངའི་རྗེས་ལ་ཡག་པོ་བྱས་ནས་ཀློག་ཨ། དེ་བསྟན་འཛིན་ལེགས་ལྡན། ཀ་ཡ་བཏགས་ལ་བཏགས། ཀ་ཡ་བཏགས། ཀ་ཡ་བཏགས། ཀྱ། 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 ཀ་ཡ་བཏགས་ཀྱ། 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 དེ་དེ་ཁ་རེད་དོ། ཁ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས། ཁ་ཡ་བཏགས། ཁ་ཡ་བཏགས་ཁྱ། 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 ག་ཡ་བཏགས། ག་ཡ་བཏགས། ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། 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 དེ་ཕ་རེད་དོ། ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། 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 མ་ཡ་བཏགས་མྱ། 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 ཡ་ད་རང་ཀློག་ཨ། འདི་ག་རེ། བ་ཡ་བཏགས་བྱ། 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 པ་ཡ་བཏགས་པྱ། པ་ཡ་བཏགས་པྱ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། དཔེ་ཡག་པོ། དེ་མ་ཡ་བཏགས་མྱ། མགོ་ནས་གཅིག་ཡིན་ད། མགོ་ནས་གཅིག་ད་ལས་དཔེ་ཡག་པོ་ཀློག་དེ་མ་གཏོགས་དཔེ་ཡག་པོ་ཀློག་ད། དེ་ཡིན་ད། དེ་ཀློག་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཁ་ཡ་བཏགས་ཁྱ། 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 ཀ་ཡ་བཏགས་ཀྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་བྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ། མ་ཉ་མ་ཡ། མ་ཡ་བཏགས་མྱ། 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 ཨོ་ཡ། བསྟན་འཛིན་ལེགས་ལྡན་ཡག་པོ་ཀློག་སོང་། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་སེང་གེ་མགོ་ནས་ཀློག་བཅུག་ཡིན་ད། ད་ང་ཚོ་བུ་མོ་ཅིག་ཀློག་ཡིན་ད། དང་པོ་སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་མགོ་ནས་ཡག་པོ་བྱས་ནས་ཉན་ཨ། གོ་ཚོད་སོང་ཨ། ང་རྗེས་ལ་རང་ཉིད་མགོ་ནས་ཀློག་བཅུག་ཡིན་ད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཡག་པོ་ཤེས་སོང་ཨ། ཨོ་ཡ་ད་འདི་མགྱོགས་པོ་ཤེས་ད་ནི་ང་ཚོ་རྗེས་ལ་མགྱོགས་པོ་མགྱོགས་པོ་འགྲོ་ཡིན་ད། ཡ་འདི་ཀློག་ད། ཀ་ཡ་བཏགས་ཀྱ། ཨོ་དཔེ་ཡག་པོ། ཁ་ཡ་བཏགས་ཁྱ། ཨོ། ག་ཡ་བཏགས་གྱ་གྱ། ཨོ། པ་ཡ་བཏགས་པྱ། Good. ཕ་ཡ་བཏགས་ཕྱ། ཨོ། བ་ཡ་བཏགས་བྱ། ཨོ། མ་ཡ་བཏགས་མྱ། དཔེ་ཡག་པོ་ཀློག་སོང་། འདི་ག་རེ། པ་ཡ་བཏགས་པྱ། འདི། པ་ཡ་བཏགས་པྱ། འདི། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་འདིའི་རྗེས་ལ་བསྟན་འཛིན་སྟོབས་རྒྱལ་ཡིན་ད། བུ་ཅིག་བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། སྣང་གསལ་འཇིགས་མེད་ཁ་པར་ཁ་བཀག་བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ཡག་པོ་ཤེས་སོང་ཨེ། ཡག་པོ་ཤེས་སོང་། ཨོ་བསྟན་འཛིན་སྟོབས་རྒྱལ་ཡག་པོ་ཀློག་ད་ཡ། ཡ། ཡ་བསྟན་འཛིན་སྟོབས་རྒྱལ་འདི་ཀློག་ད། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། དཔེ་ཡག་པོ། འདི་གཅིག་ཀློག་ད། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། དེ། ཁ་ཡ་བཏགས་ཁྱ། ཨོ་ཡ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་ཨ། རང་ཉིད་ཡག་པོ་བྱས་ནས་ཉན་ཨ། དེའི་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཨ། ཡ་འདི་ཀློག་ད། ཀ་ཡ་བཏགས་ཀྱ། ཨོ་དེ་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་ཨ། ཁོང་ཚོ་ག་འདྲ་ཡག་པོ་ཀློག་གི་མི་འདུག་དེ་འདི་ཀློག་ད། ཀ་ཡ་བཏགས་ཀྱ། དཔེ་ཡག་པོ། ཀ་ཡ་བཏགས་ཀྱ། དེ་ཀ་ཡ་བཏགས་ཀྱ་ར། དེ་ཁ་ར་ད་ཁ། ཁ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཨོ་དེ། ཕ་ཡ་བཏགས་ཕྱ། དཔེ་ཡག་པོ། བ་ཡ་བཏགས་བྱ། དེ་ག་རེ། ཕ་ཡ་བཏགས་ཕྱ། ཨོ་ཕ་ཡ་བཏགས་ཕྱ། ཨོ། བ་ཡ་བཏགས་བྱ། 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 ཨོ་དཔེ་ཡག་པོ། མ་ཡ་བཏགས་མྱ། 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 ཨོ་དེ་ཉ་ཀློག་དགོས་རེད་ད། ཁོ་ཚོ་ཚེ་མ་ཡ་བཏགས་མྱ། དེ་ཅིག་གོ་ནས་ཅིག་ཀློག་ད་དེ། པ་ཡ་བཏགས་པྱ། ཨོ་དེ་ང་ཚོ་ནམ་རྒྱུན་ནས་ཅ་ཆ་ཇ་ཉ་ལ་གི་ཅ་ལབ་ཀྱི་ཡོད་ཨ། འོ་དེ་གི་སྒྲ་གདངས་དང་འདྲ་བོ་ཡོད་རེད། ཅ་དེ་ཅ་ཆ་དང་ཆ་འདྲ་བོ་ཡོད་རེད། དེ་ཆ་དེ་ཅ་དང་དེ་ཅ་དང་དེ་ཆ་རེད་དེ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕྱ་ལབ་ཀྱི་འདུག་ཨ། དེ་གཉིས་ཅ་དང་ཆ་གི་སྒྲ་གདངས་དང་འདྲ་བོ་འདྲ་བོ་ཡོད་རེད་ཁོ་གཉིས། ཡ་དེ་ཀློག་དང་། པ་ཡ་བཏགས་པྱ། Good. ཕ་ཡ་བཏགས། ཕ་ཡ་བཏགས་ཕྱ། ཨོ་དེ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། Good. དེ། ཀ་ཡ་བཏགས། No. ཁ་ཡ་བཏགས་ཁྱ། ཨོ་དཔེ་ཡག་པོ་རེད། དེ་ཁ་རེད་དོ། ཁ་ཀ་དེ་རེད་དོ། ཀ་ཁ་ལ་ཡོད་ཨ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ་ལབ་པ་རེད། དེ་འདྲ་བོ་ཡོད་རེད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཡ། ད་དེའི་རྗེས་ལ་ང་ཚོ། ཡ་ད་བུ་འདི་བུ་གཉིས་མ་གཏོགས་མི་འདུག་ཨ། དེ་རིང་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། དཔེ་ཡག་པོ་ཀློག་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། སྐད་ཆེན་པོ་ཅིག་ཀློག་ཨ། ད་དེ། ཏོག་ཙམ་རང་ཚོ་མ་ཤེས་མཁན་ཚོ་ཡག་པོ་བྱས་ནས་ཉན་ཨ། ཨམ་ཅོག་ཡག་པོ་བྱས་ནས་ཉན་ཨ། ཡ་འདི་ཀློག་དང་། ཀ་ཡ་བཏགས་ཀྱ། Good. ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཅ་བཏགས་པྱ། པ་ཡ་བཏགས། པ་ཡ་བཏགས་པྱ། Good. ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཉ་བཏགས་མྱ། གོ་ནས་ཅི། མ་ཅ་བཏགས། མ་ཉ་བཏགས་མྱ། མ་ཡ་བཏགས། མ་ཡ་བཏགས་མྱ། ཨོ་དེ་འདི་ཀློག་དགོས་སུ་དེ། མ་ཡ་བཏགས། བ་ཡ་བཏགས། ཕ་ཡ་བཏགས། པ་ཡ་བཏགས། ག་ཡ་བཏགས་ནི་ཀློག་ཡ་བཏགས་གོ་ཚོད་ཚེ། མ་ཡ་བཏགས་ག་རེ། མྱ། ཨོ་མྱ་ཀློག་དགོས་རེད། མ་ཡ་བཏགས་མྱ། དཔེ་ཡག་པོ་ཀློག་སོང་། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། མཁའ་འགྲོ་ཚེ་རིང་གཅིག་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་གཅིག་ཀློག་ཡིན་ད། ཨོ་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ། ཡང་ལམ་སང་དྲན་པ་བརྗེད་ཀྱི་རེད་ད་རྗེས་ལ། ཡ་འདི་གཅིག་ཀློག་ད་མཁའ་འགྲོ་ཚེ་རིང་། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། དཔེ་ཡག་པོ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་བྱ། ཕ་ཡ་བཏགས་ལ་ད། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་དཔེ་ཡག་པོ་ཀློག་སོང་། འདི་ཀློག་པའི་སྐབས་སུ་དང་པོ་དེ་དང་པོ་ཡི་གེ་གང་དེ་སྒྲ་དག་པོ་ཀློག་པར་ད། དེ་ཀ་རེད་དོ། ཀ་ཡ་བཏགས་ཀྱ། དེ་ཁ་རེད་དོ། ཁ། ཁ་ཡ་བཏགས་ཁྱ། དེ་ག་རེད་དོ། ག་ཡ་བཏགས་གྱ། དེ་པ་རེད་དོ། པ་ཡ་བཏགས་པྱ། དེ་ཕ་རེད་དོ། ཕ་ཡ་བཏགས་ཕྱ། དེ་བ་རེད་དོ། བ་ཡ་བཏགས་བྱ། དེ་མ་རེད་དོ། མ་ཡ་བཏགས་མྱ། དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ་ད་དེའི་རྗེས་ལ་སུ་རེད། ཨོ་བསྟན་འཛིན་དགའ་སྐྱིད། དེའི་རྗེས་ལ་བསྟན་འཛིན་དགའ་སྐྱིད་ཅིག་ཀློག་ཡ་འདི། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད་ཡག་པོ་ཤེས་སོང་། ཨོ་ཤེས། ཨོ་དེ་ཤེས་སོང་། ཨོ། ཡ། བསྟན་འཛིན་དགའ་སྐྱིད་ཡིན་ད། འདི་ཅིག་ཀློག་དང་། ཀ་ཡ་བཏགས་ཀྱ། ཨོ། ཁ་ཡ་བཏགས་ཁྱ། ཨོ། ག་ཡ་བཏགས་གྱ། ཨོ། པ་ཡ་བཏགས་པྱ། ཨོ་པ་ཡ་བཏགས་པྱ། འདི། ཕ་ནི། ཕ་ཡ་བཏགས། ཕ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཨོ། བ་ཡ་བཏགས། བ་ཡ་བཏགས་བྱ། ཨོ། མ་ཡ་བཏགས། མ་ཡ་བཏགས་མྱ། མྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ངའི་རྗེས་ལ་རྒན་ལགས་རྗེས་ལ་ཅིག་ཀློག་ཨ། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། ཀྱ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཉ་བཏགས་མྱ། མ་ཡ་བཏགས། མ་ཡ་བཏགས་མྱ། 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 ཨོ་ད་གཅིག་ཀློག་དང་། ཀ་ཡ་བཏགས་ཀྱ། Good. ཁ་ཡ་བཏགས་ཁྱ། དེ་དེ་ག་ཡ་བཏགས་གྱ་མ་རེད། དེ་ག་ཡ་བཏགས་གྱ་དེ་ཁ་ལ་ད་ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། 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 ཨོ། དེ། ག་ཡ་བཏགས་གྱ། ཨོ་དེ་ག་ཡ་བཏགས་གྱ། དཔེ་ཡག་པོ་དེ། ཕ། ཁྱ། ཕ། པ། པ་ཡ་བཏགས། པ་ཡ་བཏགས་པྱ། པ་ཡ་བཏགས་པྱ། Good. ཕ། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། ཕྱ། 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 ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཨ་དེ། བ་ཡ་བཏགས། བ་ཡ་བཏགས་བྱ། བྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། དེ། མ་ཡ་བཏགས་མྱ། མ་ཡ་བཏགས། མ་ཡ་བཏགས་མྱ། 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 ཨོ་ཡ་དཔེ་ཡག་པོ་ཀློག་སོང་། ད་ད་དུང་ཡང་དེ། བསྟན་འཛིན་དགའ་སྐྱིད་འགོ་ནས་ཅིག་ཀློག་བཅུག་གིན་ད་ང་། ད་དེའི་རྗེས་ལ་ང་ཚོ། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ཀློག་ཤེས་སས། བསྟན་ཆོས་ཀུན་བཟང་ཏོག་ཙམ་རྗེས་ལུས་ཐེབས་སོང་ར། བསྟན་ཆོས་ཀུན་བཟང་ཀློག་ཤེས་སོང་ཤེས་མ་སོང་། མ་ཤེས་ན་གལ་མེད་ན་རྒན་ལགས་འགོ་ནས་བསླབ་དགོས། ཀློག་ཤེས་སས། ཨོ། བསྟན་ཆོས་ཀུན་བཟང་ཡག་པོ་བྱས་ནས་ལྟ། བསྟན་ཆོས་ཀུན་བཟང་གི་རྗེས་ལ་དེའི་རྗེས་ལ་ང་བསྟན་ཆོས་ཀུན་བཟང་ཀློག་བཅུག་ཡིན་ད། བསྟན་འཛིན་སྐལ་ལྡན་ཀློག་ཚར་བ་བྱས་བསྟན་འཛིན་འདི་གཅིག་བྱས་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདུག་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ་འགོ་ནས་ཅིག་ཀློག་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་འདི། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཨ། བསྟན་འཛིན་ཀུན་བཟང་། ཨོ་བསྟན་འཛིན་ཀུན་བཟང་ཡག་པོ་བྱས་ནས་ཉན་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱིས་ཅིག་ཀློག་གི་རེད། བསྟན་འཛིན་ཀུན་བཟང་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་ཀུན་བཟང་འདི་ཀློག་དང་། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་འདི་ཀློག་དང་། འདི་ཅིག་ཀློག་དང་། རང་ཅིག་ཀློག་དང་། ཏེས་གོ་ཨ། ཏེས་གོ་ཨ། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བསྟན་ཆོས་ཀུན་བཟང་ཡག་པོ་བྱས་ནས་ཉན་ཨ། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཅིག་ཀློག་ཨ། ང་ཚོ་གི་བསྟན་ཆོས་ཀུན་བཟང་ཡག་པོ་ཤེས་མ་སོང་ལགས། རང་སྐད་ཆེན་པོ་བྱས་ནས་ཅིག་ཀློག་ཡ་ད། བསྟན་ཆོས་ཀུན་བཟང་ཡག་པོ་བྱས་ནས་ཉན་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ། གོ་གི་འདུག་ཨ། གོ་གི་འདུག་ཨོ་ད་རང་ཀློག་ཡིན་ད། བསྟན་ཆོས་ཀུན་བཟང་ཡག་པོ་བྱས་ནས་ཉན་ཨ། ཡ་དེ་ཅིག་ཀློག་ད། ཏེས་གོ་ཏེས་གོ་ཏེས་གོ། དེ་དེ་ཀློག་ད། དེ། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། ཨ་འདི། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ཨ་འདི། ཁ་ཡ་བཏགས་ཁྱ། ཨ་འདི། པ་ཡ་བཏགས་པྱ། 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 མ་ཡ་བཏགས་མྱ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ད་ཏེས་གོ་ཨ། ད་དེའི་རྗེས་ལ། ད་དེའི་རྗེས་ལ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རང་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེའི་རྗེས་ལ་ང་རང་ཀློག་བཅུག་གི་ཡིན་ད། གོ་ཚོད་སོང་ཨ། ཨོ་ཡ། དང་པོ། ཡ་བསྟན་ཆོས་ཀུན་བཟང་འདི་ཀློག་ཡིན་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཀ་ཡ་ཀ། ཀ། ཡ་བཏགས། ཡ་བཏགས། ཁ། ཁ། ཡ་བཏགས། ཡ་བཏགས། ག། ག། ཡ་བཏགས། ཡ་བཏགས། པ། པ། ཡ་བཏགས། ཡ་བཏགས། ཕ། ཕ། ཡ་བཏགས། ཡ་བཏགས། བ། ག་ལ་ཡི། དེ་འོ་དེ་ཀློག་ཨ། བ། བ་ལ་བཏགས་བ། བ། ཡ་བཏགས། ཡ་བཏགས། འོ་དེ་འདྲ་ཞིག་ཏུ་ཀློག་ཡ་རེད་ད། ད་ང་ཚོ་རེ་རེ་བཞིན་དུ་ཀློག་ཡ་ད། ཀ་ཡ་བཏགས། ཀ་ཡ་བཏགས། ཀྱ། ཀྱ། ཀ་ཡ་བཏགས་ཀྱ། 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 ཨོ་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡག་པོ་བྱས་ནས་ཉན་ཨ། དེའི་རྗེས་ལ་རང་ཉིད་ཡ་ཀློག་བཅུག་གི་ཡིན་ད། དེའི་རྗེས་ལ་ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། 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 པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། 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 ཨོ་མགོ་ནས་གཅིག་ཀློག་ཨ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་ཀློག་ཤེས་ཟེར། ད་ཀློག་ཤེས་ཟེར། ཨོ་གཅིག་ཀློག་ཨ། གཅིག་ཀློག་ཨ། ཁྱེད་མ་ཤེས་ན་ཁྱེད་ཡོད་མ། འདི་ལ་འདི་ག་རེ། མཐོང་གི་མི་འདུག་མཐོང་གི་མི་འདུག་རྒན་ལགས་ང་མཐོང་གི་མི་འདུག་ཏེ་ཟུ་བ་རོགས་པ་ཏེ་ཏེ་ཏ། རྒན་ལགས་ཡི་གེ་མཐོང་གི་འདུག་མཐོང་གི་འདུག་མཐོང་གི་མི་འདུག་ང་མཐོང་གི་མི་འདུག་ང་དཔེ་མཐོང་གི་མི་འདུག་མཐོང་གི་མི་འདུག་ཨོ་ད་ཏེ་ཟུ་ཏེ་ཟུ་བ་ཏེ་ཟུ་བ་ཏེ་ཟུ་བ། Wait, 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 wait. སྐར་མ་གཅིག་ག་རེ་བྱས་རེད་ད། ད་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ད་མཐོང་གི་འདུག་ཨ། དཔེ་ཡག་པོ། ད་མཐོང་གི་འདུག་ཨ། ད་གཞན་པ་ཚང་མ་ཁ་པར་མ་ཁ་རྒྱབ་ཨ། ད་ཡ་བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་། བསྟན་ཆོས་ཀུན་བཟང་ད་མཐོང་གི་འདུག་ཨ། ཨོ་ཡ། ད་ད་གིན་ནས་རང་གིས་མ་མཐོང་བ་ཀློག་བསྡད་ཡིན་ས་རེད། ད་དེ་ངས་རྒན་ལགས་ཀྱིས་ཀློག་པའི་སྐབས་སུ་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག་མཐོང་གི། ད་མཐོང་གི་འདུག་ཡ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 ། ད་ཁྱེད་མ་ད་ང་ཚོ་མགོ་ནས་ཀློག་ཡིན་ད། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། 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 ཕ་ཡ་བཏགས་ཕྱ། ཕ་ཡ་བཏགས། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། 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 བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། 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 མྱ། མ་ཡ་བཏགས་མྱ། Good, good. མ་ཡ་བཏགས་མྱ། ད་ག་རང་རེད། ད་ག་རང་དཔེ་ཡག་པོ་ཀློག་ད་དེ་ཅིག་ཀློག་ད་རང་ཅིག་ཀློག་ཡིན་ད། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། Good. དཔེ་ཡག་པོ་དེ། ཁ་ཡ་བཏགས་ཁྱ། ཨོ་དཔེ་ཡག་པོ། ག་ཡ། ག་ཡ་བཏགས་གྱ། Good. དཔེ་ཡག་པོ། ཕ་ཡ་བཏགས། ཕ་ཡ་བཏགས་ཕྱ། པ་ཡ་བཏགས་ལ་ད་པ་རེད་འདུག་བ། དེ་པ། པ་ཡ་བཏགས། པྱ། པྱ། པ་ཡ་བཏགས་པྱ། པྱ། པ་ཡ་བཏགས་པྱ། ཨོ་དེ། ཕ་ཡ། ཕ་ཡ་བཏགས་ཕྱ། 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 ཨོ་དེ། ཕ་ཡ་བཏགས། བ། བ་ཡ་བཏགས། བ་ཡ་བཏགས། བྱ། བྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བ་ཡ་བཏགས། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བ་ཡ། མ་ཉ། མ་ཉ་བཏགས། མ་ཡ་བཏགས། མ་ཡ་བཏགས་མྱ། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཀུན་བསོད་ད་ལྟ་རང་སླེབས་ས། ཁོ་མགྱོགས་པོ་ཡེ་ཡོག་མགྱོགས་པོ་སྦྱངས་སོང་། ད་དཔེ་ཡག་པོ། བསྟན་འཛིན་སེང་གེ་ཏོག་ཙམ་ད་གིན་རྗེས་ལུས་ཐེབས་སོང་། དེ་གིས་ཁོ་ཏོག་ཙམ་རྗེས་ལུས་ཐེབས་པ་རེད། ད་དེ་རྗེས་ལ་ཡ། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ། ད་བསྟན་འཛིན་སེང་གེ་ཡག་པོ་ཤེས་སོང་ཡ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ཨ། ཡག་པོ་ཤེས་མ་སོང་། ཨོ། བསྟན་འཛིན་སེང་གེ་ཡག་པོ་བྱས་ནས་ཀློག་ཨ། གལ་མ་རེད། མ་ཤེས་ན་གལ་མ་རེད། ང་ཚོ་ག་ལེ་ག་ལེ་ལ་ང་ཚོས་བསླབ་ན་འགྲིག་གི་རེད་ད། གོ་ཚོད་སོང་ཨ། ཨོ་དེ་ཅིག་ཀློག་ད། དེ་ཀློག་ད། ཀ་ཡ་བཏགས་ཀྱ། ཨོ། ང་ཡ་བཏགས་ངྱ། འདི་ག་རེ། འདི་ག་རེ། ཡི་གེ་གང་འདི་ག་རེ། ཁ་རེད་བ། ཁ། ཁ། ཁ་ཡ་བཏགས་ཁྱ། ཨོ་འདི་འདྲ་ཀློག་ད། དཔེ་ཡག་པོ། འདི་ཡི་གེ་དང་གང་པོ་འདི་ག་རེ། གང་ཐོག་གང་འདི་ག་རེ། ཁ་ཡ་བཏགས་ཁྱ། དཔེ་ཡག་པོ། ཨོ་འདི་འདྲ་ཀློག་དེ་ཡི་གེ་དང་པོ་དེ་ག་རེ། འདི་ག་རེ། འདི་ག་རེ། པ་ཡ་བཏགས་པྱ། ཨོ་ཡ། པ་ཡ་བཏགས་པྱ། དཔེ་ཡག་པོ། འདི་ཡི་གེ་འདི་ག་རེ། ཕ་ཡ་བཏགས་ཕྱ། ཨོ་ཕ་རེད་དོ། འདི་ཕ། ཕ་ཡ་བཏགས་ཕྱ། འདི། ཕ་མ་ཕྱ། ཕ་འདི་ཕ་རེད་དོ། ཕ། ཕ་ཡ་བཏགས། ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། འདི། མ་ཡ་མྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཨོ་དཔེ་ཡག་པོ་ཀློག་སོང་ད། ཡར་རྒྱས་དཔེ་འགྲོ་ཤག་ད་གིན་ནི་དཔེ་ཡག་པོ། ད་གིན་ནི་ད་གིན་ལས་ད་ལྟ་རྦད་དེ་ཡག་ག་ཀློག་འདུག་ད། བསྟན་འཛིན་སེང་གེ་རྒན་ལགས་ཀྱི་རྗེས་ལ་འགོ་ནས་ཅིག་ཀློག་ཨ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས། ཁ་ཡ་བཏགས། ཀྱ། ཁྱ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། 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 ག་ཡ་བཏགས་གྱ། ག་ཡ་བཏགས་གྱ། ཨོ་དཔེ་ཡག་པོ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། པ། པ་ལ་བཏགས་པ་ཡ་བཏགས་པྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། མ་ཡ་བཏགས། མ་ཡ་བཏགས་མྱ། ཨོ་ཡ། མ་ཡ་བཏགས་མྱ། མ་ཡ་བཏགས་མྱ། ཡ། ད་དེའི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། ཡ། བསྟན་འཛིན་སེང་གེ་ཁ་པར་ཁ་རྒྱག་པ། བསྟན་འཛིན་ལེགས་ལྡན་ད་དུང་བསྟན་འཛིན་ལེགས་ལྡན་དང་བསྟན་འཛིན་ཀུན་བཟང་གཉིས་ཨམ་ཅོག་ཡག་པོ་བྱས་ནས་ཉན་ཡ། ཡ། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན་ད་ཨོ་ཤེས་སོང་ཨ། གལ་མ་རེད། ཀློག་ཨ། ཀློག་མ་ཤེས་ན་རྒན་ལགས་ཀྱིས་རོགས་པ་བྱེད་ཀྱི་ཅིག་བྱས། གོ་ཚོད་སོང་ཨ། ཡ་འདི་ཀློག་དང་། འདི་ཀློག་དང་། ཨོ་ཀ་ཡ་བཏགས་ཀྱ། སྐད་ཆེན་པོ་ཡིན་ད། བསྟན་འཛིན་ལེགས་ལྡན་སྐད་ཡག་པོ་གོ་མི་འདུག་ད་རྒན་ལགས་ཀྱིས། ཀ་ཡ་བཏགས་ཀྱ། ཨོ་འདི། ཁ་ཡ་བཏགས་ཁྱ། ཨོ་གུཌ། ཨོ། པ་ཡ་བཏགས་པྱ། ཨོ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ད་འདི་ག་རེ། བ་ཡ་བཏགས་བྱ། ཨོ་མ་ཡ་བཏགས་མྱ། བསྟན་འཛིན་ལེགས་ལྡན་སྐད་ཡག་པོ་གོ་མི་འདུག་བསྟན་འཛིན་ལེགས་ལྡན་ག་རེ་འདྲ་བོ་བྱས་ན་ཧམ། བསྟན་འཛིན་ལེགས་ལྡན་སྒྲ་ཡག་པོ་པ་ལ་མ་ལ་ལ་དེ་སྐད་ཡག་པོ་གོ་མི་འདུག་ལབ་ལ། རྒན་ལགས་ལ་གོ་ཚོད་སོང་ཨ། ཨོ་རང་གི་སྒྲ་དེ་ཅིག་བཟོ་དགོས་འདུག་སྐད་ཡག་པོ་གོ་མི་འདུག་ཡ་ཡ། ན། ད་ང་ཚོ་དེ་སློབ་ཚན་གསར་པ་འགྲོ་གི་ཡིན་ད། སློབ་ཚན་གསར་པ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡག་པོ་ཤེས་སོང་དེ། 30། ཡག་པོ་ཤེས། ཡ། བསྟན་འཛིན་ཀུན་བཟང་གཅིག་ཀློག་ཡིན་ད། བསྟན་འཛིན་ཀུན་བཟང་མཐའ་མ་ཡིན་ད། བསྟན་འཛིན་ཀུན་བཟང་མཐའ་མ། བསྟན་འཛིན་ཀུན་བཟང་གཅིག་ཀློག་ཨ་དེ་ཡ། ཀ་ཡ་བཏགས། ཀ་ཡ་བཏགས་ཀྱ། གུཌ། དཔེ་ཡག་པོ། ཀ་ཡ་བཏགས་ཀྱ། ཁ་ཁ་ཁ། ཁ་ཡ་བཏགས་ཁྱ། ཁྱ། ཨོ། ཁ་ཡ་བཏགས་ཁྱ། དེ། ག་ཡ་བཏགས་གྱ། གུཌ། དཔེ་ཡག་པོ། པ་ཡ་བཏགས། ཕ་ཡ་བཏགས་ཕྱ། པ་ཡ་བཏགས་པྱ། པ་ཡ་བཏགས་པྱ། འདི། ཕ་ཡ་བཏགས་ཕྱ། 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 འདི། པ་ཡ་བཏགས་པྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། འདི། མ་ཉ་བཏགས་མ། མ་ཡ་བཏགས། མ་ཡ་བཏགས་མྱ། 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 ཨོ་མ་ཡ་བཏགས་མྱ། ཨོ་ཡ་དཔེ་ཡག་པོ་ཀློག་སོང་། ད་ང་ཚོ་དེ། ཨོ། སློབ་ཚན་གསར་པ་ཅིག་འགྲོ་གི་ཡིན་ད། སློབ་ཚན་གསར་པ་དེ་ད་སློབ་ཚན་གསར་པ་དེའི་རྗེས་ལ། ཨོ་ཡ། ཡ་བཏགས། འདི་མཐོང་གི་འདུག་གས། མཐོང་གི་འདུག་ཨོ་ད། མཐོང་གི་འདུག་ཡ། དེ་ད་འདི་འགྲོ་ཡ་ད་ང་ཚོ་འདི། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཨོ་ད་ཚང་མ་དེ་ཁ་པར་ཁ་ཕྱེ་ཡ། ཁ་པར་ཁ་ཕྱེ་ཡ། རྒན་ལགས་རྗེས་ལ་ཀློག་ཤོག་ཁ་པར་ཁ་ཕྱེ། ཨོ་དེ། ཨོ་འདིའི་མིང་ལ་ག་རེ། ར་བཏགས། ར་བཏགས་14། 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 ཨོ། ཚང་མ་ར་བཏགས་འདི་ཚོ་ཀ་གི་འོག་དེ་ཚོ་ལ་འདི་འདྲ་ཞིག་བྲིས་འདུག་ཨ། དེ་ཚོ་ཚང་མ་ར་བཏགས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 ་ཀློག་དགོས་རེད། ར་བཏགས། ཀ་ར་བཏགས་ཀྲ། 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 ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། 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 ཏ་ར་བཏགས་ཏྲ། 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 ཐ་ར་བཏགས་ཐྲ། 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 ད་ར་བཏགས་དྲ། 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 ན་ར་བཏགས་ནྲ། ན་ར་བཏགས་ནྲ། ན་ར་བཏགས། ར་བཏགས་ལ་ད་ར་བཏགས། ན་ར་བཏགས། ནྲ། ན་ར་བཏགས་ནྲ། ཡ། ཀློག་ཤོག་ཨ། ངས་ཅིག་ཀློག་ཤོག་ཨ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ཤ་ར་བཏགས་ཤྲ། ཤ་ར་བཏགས་ཤྲ། ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། ཨོ་ད་དེ། ཨོ་རང་ཚོ་མ་ཀློག་པ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གོ། རང་ཚོ་ཚང་མ་མ་ཀློག་པ་ཨམ་ཅོག་གཅིག་པོ་ཉན་དེ་ཨ། ཨམ་ཅོག་གཅིག་པོ་ཉན་ཨ། ཨམ་ཅོག་གཅིག་པོ་ཉན་རེད། ད་རང་ཚོ་ཀློག་ཡ་མ་རེད། ད་དེ་རྒན་ལགས་ག་འདྲ་ཀློག་གི་འདུག་ཨམ་ཅོག་ཉན་ཨ། ཀ་ར་བཏགས་ཀྲ། ཁ། ཨོ་དེ་ངས་རང་མ་ཀློག་ཨ། ངས་རྗེས་ལ་མ་ཀློག་ཨ། རྒན་ལགས་གཅིག་པོ་ཀློག་ཡ་རེད། ད་དང་པོ་ཡག་པོ་ཞིག་ཉན་ཨ། ཨམ་ཅོག་གཅིག་པོ་ཉན་རེད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ཤ་ར་བཏགས་ཤྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། འོ་དེ་ཚོས། ཡ་ད་ངས་རྗེས་ལ་ཀློག་ཨ། ཀ་ར་བཏགས་ཀྲ། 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 ཨོ་དཔེ་ཡག་པོ། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཀ་ར་བཏགས་ ཀྲ། ཀྲ། ཨོ་ཀྲ། ང་ཚོ་གི་སྐྲ་འདུག་ཨ། མགོ་སྒང་ལ་སྐྲ་ཡོད་ར། འོ་དེ་ཀ་ར་བཏགས་ཀྲ། འོ་དེ་གི་སྒྲ་ནང་བཞིན་ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ན་ར་བཏགས་ནྲ། པ་ར་བཏགས་པྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ཤ་ར་བཏགས་ཤྲ། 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 ས་ར་བཏགས་སྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཨོ་ཡ། ཨོ་ད་འདི་ང་ཚོ་དེ་རིང་དུས་ཚོད་མི་འདུག་ཨ་ནི་དེ་རིང་འདིར་མཚམས་བཞག་གི། ཨ་ནི་སང་ཉིན་ནས་ང་ཚོ་འདི་མུ་མཐུད་སྦྱང་ཡ་ཡིན། ད་གོ་སོང་ཨ། ཨོ་དེ་རིང་ང་ཚོ་འདི་ཡག་པོ་ཤེས་ན་འགྲིག་གི་རེད། རང་ཚོ་གི་འདི་ཡག་པོ་ཤེས་ན་འགྲིག་གི་རེད། ད་འོ་འདི། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ར་བཏགས་ཀྲ་ལབ་མཁན་འདུག་ཨ། འདི་ང་ཚོ་སང་ཉིན་མུ་མཐུད་སྦྱང་ཡ་ཡིན། ད་སང་ཉིན་མུ་མཐུད་སྦྱང་ཡ་ཡིན། ཨ་ནི་དེ་རིང་དུས་ཚོད་རྫོགས་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་བཟང་ཡག་པོ་སྦྱང་ཨ། བསྟན་འཛིན་ཀུན་བཟང་བྱས། བསྟན་འཛིན་སེང་གེ། བསྟན་འཛིན་ལེགས་ལྡན། ཨོ་ཡག་པོ་སྦྱང་ཨ། སང་ཉིན་འགོ་ནས་ང་ཚོ་ཀློག་བཅུག་ཡིན་ད། གོ་ཚོད་སོང་ཨ། ཨོ་ཡ་ཡ་ཡ། ད་ང་ཚོ་དུས་ཚོད་རྫོགས་སོང་། སང་ཉིན་མཇལ་ཡོང་།